སེམས་ཁམས་སྐོར་གྱི་ཤེས་བྱ་མཉམ་སྤྱོད་ལ་གསན་པར་དགའ་བསུ་ཞུ། རྣམ་ལྷན་རྒྱས་ལ་ང་རང་ནམ་རྒྱུན་ངལ་གསོ་རྒྱབ་སྟངས་ཀྱི་ཐབས་ཤེས་ཅིག་མཉམ་སྤྱོད་ཞུ་གི་ཡིན། དེའི་ནང་ནས་ཀྱང་སེམས་ཀྱི་ངལ་གསོ་རྒྱབ་ཡག་ཐབས་ཤེས་ཅིག་གཙོ་བོ་དེ་འདྲ་ཅིག་ཡིན། ད་དེ་དབུགས་ལ་བརྟེན་ཡག་དང་། ད་ང་རང་ཚོའི་རང་བྱུང་ཁམས་ཀྱི་ཅ་དངོས་གཞན་དང་གཞན་ལ་བརྟེན་ཡག་ལྷག་པར་དུ་གོམ་པ་རྒྱབ་ཡག་དང་དེ་ཚོ་ལ་བརྟེན་ཡག་སྣ་ཁ་མང་པོ་འདུག་ག་ད་ཡིན་ནའི་དབུགས་ལ་བརྟེན་ཡག་ཟེར་ཡག་དེ་ཡོངས་གྲགས་ཀྱི་ཐབས་ཤེས་ཡག་ཤོས་ཅིག་ཆགས་འགྲོ་གི་ཡོད་རེད། ད་དེ་རྒྱུ་མཚན་ག་རེ་ཞུ་བ་ཡིན། གཅིག་དེ་ང་རང་ཚོའི་དབུགས་ཟེར་ཡག་དེ་གཞུང་ལུགས་ནང་གི་སྐད་ཆའི་འགྲོ་སྟངས་བྱས་ན། ཨ་ནི་ཚེ་སྲོག་གི་མིང་བཏགས་སའི་གི་ཐད་ཀར་འབྲེལ་བ་ཡོད་རྒྱུ་ཅིག་ཆགས་ཀྱི་ཡོད་རེད་བྱས་ཙང་གཅིག་དེ་གསུང་གི་ཡོད་རེད། ལྷག་པར་དུ་ང་རང་ཚོའི་དེ་འདྲས་ཅིག་རེད། རླུང་འདི་ལ་ད་སྣ་ཁ་གཉིས་ཕྱེ་བྱས། རླུང་ང་རང་ཚོའི་ཧ་གོ་ཁག་པོ་ཡོད་རྒྱུ་གི་རླུང་གཅིག་དང་། ཧ་གོ་བདེ་པོ་ཡོད་རྒྱུ་གི་རླུང་བྱས་བྱས་ཕྲ་རགས་གཉིས་དབྱེ་འབྱེད་བཏང་གི་ཡོད་རེད། དེའི་ནང་ལོགས་ནས་ང་རང་ཚོའི་རླུང་ཕྲ་མོ་དེ་ཨ་ནི་སེམས་དང་ད་ཁོ་གཅིག་པ་ཡིན་གསུངས་བྱས། ཨ་ནི་འདི་ངལ་གསོ་ཐེབས་ན་སེམས་ལ་ངལ་གསོ་ཐེབས་ཡག་དང་། སེམས་ལ་ངལ་གསོ་ཐེབས་ན་དེ་ལས་ཚུར་ཤུགས་རྐྱེན་ཐེབས་ཡག་འབྱུང་གི་རེད། དེ་འདྲས་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་དབུགས་ལ་བརྟེན་བྱས་སེམས་ངལ་གསོ་བརྒྱབ་པ་ཡིན་ན། ཐད་ཀར་ཅིག་ཚེ་སྲོག་གི་རྟེན་གཞི་དང་འབྲེལ་བ་ཡོད་རྒྱུ་དང་། དམིགས་བསལ་ང་རང་ཚོ་ད་ཉི་མ་གཅིག་གི་དུས་ཚོད་ཀྱི་ནང་ལོགས་ལ་དབུགས་ཡར་མར་བཏང་ཡག་དེ་ད་ཅིག་ལུས་པོ་བདེ་ཐང་ཡིན་རྒྱུ་ཅིག་གི་དར་མ་གཅིག་གི་ཚོད་ལ་བྱས་ན། 21600་ཙམ་ཅིག་བཏང་གི་ཡོད་རེད་བྱས་དེ་འདྲས་གསུང་གི་ཡོད་རེད། ད་རླུང་དང་སེམས་ཀྱི་གཞུང་ལུགས་དེ་ཚོའི་ནང་ལོགས་ལ་གཅིག་དེ་རེད། ཕྱོགས་གཞན་ཞིག་ནས་ང་རང་ཚོ་དེང་རབས་ཀྱི་ད་ཅིག་ག་རེ་ཞུ་དགོས་རེད། ཡང་བརྟག་དཔྱད་ཀྱི་དཔྱད་འབྲས། ལྷག་པར་དུ་གསོ་རིག་གི་ཅིག་གི་དགོངས་པ་དེ་ཚོ་བྱས་ན། ཨ་ནི་ཡང་ཅིག་16་ནས་བྱས་བྱས་20་གི་བར་གྱི་སྟོང་གྲངས་འདི་ལ་རྩིས་བརྒྱབ་ན། ཕལ་ཆེར་28000་ལྷག་ཙམ་དེ་འདྲས་བཏང་ཡག་གང་ལྟར་ད་ཅིག་ཉི་མ་གཅིག་གི་འཚོ་བའི་ནང་ལོགས་ལ་དབུགས་དེ་ང་ཚོས་ཁ་མ་བྲལ་བ་ལ་བསྡད་བསྡད་ཀྱི་ཡོད་ར། བྱས་ཙང་ཁོ་རང་ལ་བརྟེན་ན་ཡང་ལྷོད་པོ་ཆགས་ཡག་ལ་ཕན་ཐོགས་དམིགས་བསལ་ཡོད་བསྡད་ཡག་ཅིག་རེད། གཅིག་ནས་ང་རང་ཚོ་སྐབས་འགའ་ལ་ཁོང་ཁྲོ་ཤུགས་ཆེན་པོ་ཟ་བ་དང་སེམས་འཁྲུག་པ། ཨ་ནི་གནད་དོན་གཅིག་གི་རྐྱེན་བྱས་སེམས་བདེ་ལ་མ་བདེ་དེ་འདྲས་བྱས་དུས་ཙམ་པ། སེམས་ངལ་གསོ་རྒྱབ་ཡག་དེ་ད་གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་བས་ཀྱང་ད་དེང་གི་ཆ་ལ་ང་རང་ཚོས་ལྟ་ཡག་མང་པོ། མཐོང་ཡག་མང་པོ། ཨ་ནི་ཉན་ཡག་མང་པོ། ཐོས་ཡག་མང་པོ། བསམ་ཡག་མང་པོ་དེ་འདྲས་ཡིན་ཙང་སེམས་ངལ་གསོ་རྒྱབ་ཡག་ལ་ད་དབུགས་ཀྱི་གྲངས་ཀ་དེ་ཐབས་ཤེས་རྨད་དུ་བྱུང་བ་ཅིག་ཆགས་ཀྱི་ཡོད་རེད་ཅེས་དེ་འདྲས་གསུངས་འདུག་ད་སྤྱིའི་ཆ་ནས་ང་རང་ཚོ་ནམ་རྒྱུན་ངལ་གསོ་དེ་རྒྱབ་དུས་དངོས་གནས་བྱས་ན་ཉལ་ན་ལྷོད་པ་ཡོད་རེད་པ། འོན་ཀྱང་ང་རང་ཚོས་སྒལ་ཚིགས་འདྲོང་པོ་ལ་བསྡད་ཐུབ་པ་ཡིན་ན་འདི་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད། ལུས་པོ་ཁྱོན་ཡོངས་ལ། བྱས་ཙང་ང་རང་ཚོས་ད་འདི་ཆ་རྐྱེན་དམིགས་བསལ་ཅིག་བྱེད་དགོས་པ་རེད། ཨ་ནི་ང་རང་ཚོ་བསྡད་སྟངས་དེ་ཚོ་ཅིག་རྐུབ་བཀྱག་སྒང་ལ་བསྡད་ནའི་རེད། ག་འདྲ་བསྡད་ནའི་ཁྱད་པར་ཞེ་པོ་ཡོད་མ་རེད། ད་ང་རང་ཚོ་དབུགས་རྔུབ་ས་དང་བཏང་ས་དེ་ལ་སྐབས་སྐབས་ལ་ཞལ་ནས་རྔུབ་ཡག་དང་སྐབས་སྐབས་ལ་སྣ་ནས་རྔུབ་ཡག་བྱས་སྣ་ཁ་གཉིས་ཡོད་རེད། དེ་རིང་ངས་རྣམ་ལྷན་རྒྱས་ལ་གཙོ་བོ་སྣ་ཁུང་ནས་དབུགས་རྔུབ་ཡག་དེ་ཁྱེད་རང་ཚོ་ལ་མཉམ་སྤྱོད་ཅིག་ཞུ་གི་ཡིན། ད་དཔེར་ན་ང་རང་ཚོ་སེམས་ཟང་ངེ་ཟིང་ངེ་བྱས་བྱས་དཔེ་ཁྱོན་ནས་ལེན་མ་ཐུབ་པ་ཡིན་ན། ཐད་ཀར་སེམས་ཀྱི་བསམ་བློ་དེ་གས་མེད་རོགས་བྱས་ན་གས་དགོངས་དགོས་མ་རེད། ཐད་ཀར་དབུགས་ཀྱི་གྲངས་ཀ་ངེས་བསྡད་ན་འགྲིག་གི་རེད། དཔེར་ན་ང་རང་ཚོ་འདུག་སེ་བསྡད་པ་ཆ་བཞག་ན། ཨ་འདྲས་བཟོ་འདྲ་བྱས་བྱས་ད་དབུགས་གཅིག་གཉིས། ཡང་མིན་ན་རྔུབ་སོང་བཏང་སོང་། རྔུབ་སོང་བཏང་སོང་། འདི་ལ་བསམ་བློ་བཏང་བསྡད་ན་འགྲིག་གི་རེད། ད་ཡང་རྔུབ་དུས་ང་རང་ཚོས་འབད་བརྩོན་བྱེད་དགོས་རེད་པ། འོན་ཀྱང་མར་གློད་དུས་རང་ཤུགས་ཀྱིས་གློད་ཡག་དང་ཡང་རྩོལ་བ་བྱས་བྱས་གློད་ཡག་སྣ་ཁ་གཉིས་ཡོད་རེད་དེ། ད་ནི་ང་རང་ཚོ་ཐོག་མར་དབུགས་ཀྱི་སྦྱོང་བརྡར་བྱེད་མཁན་ཅིག་ངོས་ནས་བྱས་ན་ཁོ་རང་རང་ཤུགས་ཀྱིས་ཐོན་རུ་བཅུག་ད་སྐྱིད་པོ་ཡོད་རེད། དཔེར་ན་ངས་ལྷན་རྒྱས་ལ་གཅིག་ཞུས། ཨ་འདྲས་གནང་བ་ཡིན་ན་འགྲིག་གི་རེད། བྱས་ཙང་ངས་དེ་ལྷན་རྒྱས་ལ་སེམས་ངལ་གསོ་རྒྱག་ཡག་གི་ཐབས་ཤེས་ལ་ཕུལ་བ་ཡིན། ཨ་ནི་དབུགས་གྲངས་ཀ་10་ཙམ་15་ཙམ་དེ་འདྲས་སྐྱོན་གནང་དང་ཨ་ནི་སེམས་ལྷོད་པོ་ཞེ་པོ་ཡོད་རེད། ཐུགས་རྗེ་ཆེ། 抖音。